ཉེ་ཆར་ཨ་རིའི་ཝ་ཤིང་ཏོན་གཞུང་གིས་སྔར་བྱུང་མ་མྱོང་བའི་དགོན་པ་ཞིག་སྤོས་ཏེ། ཨ་རིའི་གསང་བ་ལས་ཁུངས་ཀྱིས་བརྟག་དཔྱད་བྱས་པའི་སྙན་ཐོར་གཞི་བཞག་ན། 2027ལོར་རྒྱ་ནག་དམར་གཞུང་ནས་ཐེ་ཝན་ལ་དྲག་པོའི་དཔུང་འཇུག་བྱེད་འཆར་མེད་པའི་བརྡ་ཞིག་བཏོན་འདུག། དེ་ནི་ཐབས་ཇུས་ཀྱི་ཕྱི་བཤོལ་ཞིག་མིན་པར། རྒྱ་ནག་གཞུང་གིས་དམག་དཔུང་ཕྱིར་འཐེན་བཏང་གཏོང་དང་། དམག་དཔོན་མང་ཆེ་བ་ལྐོག་ཟ་རུལ་སུངས་ཀྱི་གོ་གནས་ཕབ་སྟེ་ཁྲིམས་ལ་སྦྱར་ཚར་ནས། དམག་མི་འགོ་ཁྲིད་དེ་དམག་རྒྱག་ཐུབ་མཁན་མེད་པ་མ་ཟད། ནམ་རྒྱུན་འུར་སྒྲོག་ཆེ་བའི་མེ་ཤུགས་འཕུར་མདེལ་དང་འགོག་སྲུང་ཡོ་བྱད་རྣམས་ཨ་རིས་ཝེ་ནི་ཡ་དང་ཨི་རན་ལ་མཁའ་ཐོག་ནས་འཇབ་རྒོལ་བྱེད་དུས་ཕན་མེད་ལྕགས་རུ་ཤ་གཅིག་ཡིན་པ་ར་སྤྲོད་བྱུང་བ་དེས། ད་རེས་ཨ་རིས་མངོན་གསལ་དོད་པོ་དང་བསམ་བཞིན་དུ་རྒྱ་ནག་གཞུང་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུས་པ་དང་གཉིས་སུ་མེད་པས། ཀྲུང་ནན་ཧའེ་ལ་ངོ་ཚ་ཁ་སྐྱེངས་པོ་བཟོས་པར་བརྟེན། ཞི་ཅིན་ཕིང་གི་ཡིད་ཆེས་བློས་འགེལ་བྱེད་སའི་རྒྱ་ནག་གི་དམག་དཔོན་ཚོས་ལྐོག་ཟ་བྱ་རྒྱུར་རྔམ་ནས་རང་གི་གོ་མཚོན་མེ་ཤུགས་འཕུར་མདར་ཡང་ཆུ་བསིལ་ནུས་པ་དང་། དམག་དཔོན་ཚོ་ཉིན་ལྟར་གཞུང་འབྲེལ་གྱི་གོ་གནས་ཉོ་ཚོང་བྱེད་པར་བྲེལ་བཞིན་ཡོད་པས། རུལ་སུངས་ཀྱི་དམག་དཔུང་ཐབས་སྐྱོ་པོ་འདི་ལྟ་བུ་ལ། ཨ་རིས་རིམ་པ་དང་པོའི་དམག་རྒྱག་གྲ་སྒྲིག་བྱེད་རིན་མེད་པ་ཅེས་བཤད་འདུག། ད་རེས་ཨ་རི་ཨི་ཛི་རལ་གཉིས་ཀྱིས་ཨི་རན་ལ་འཇབ་རྒོལ་བྱས་པ་འདིས། བྷི་རན་ཏ་རྡོ་སྣུམ་གྱི་རིན་གོང་ཨ་སྒོར་119ལས་བརྒལ་ཡོད་པ་དེ་ནི་ཨ་རི་དང་ཨི་ཛི་རལ་གཉིས་ཀྱིས་ལེབ་ཨ་མོ་ནི་ཤུན་ཞེས་པའི་སྟོབས་ཤུགས་ངོ་མའི་ཚོད་ལྟ་ཞིག་རེད། གལ་ཏེ་ཞི་ཅིན་ཕིང་གིས་གཞན་གྱི་ཁ་ལ་མ་ཉན་པར་སྨྱོ་འཇོམས་བརྒྱབ་ནས་ཐེ་ཝན་མཚོ་འགག་ནང་དམག་དྲངས་ཕོད་ཚེ། མ་ལ་ཁ་མཚོ་ཁུག་ཨ་རིའི་མཚོ་དམག་གིས་བཀག་འགོག་བྱས་ན། ས་སྣུམ་གྱི་རིན་གོང་ཨ་སྒོར་119ལས་མང་བ་འཕར་རྒྱུ་ཕར་བཞག། རྒྱ་ནག་གི་ནུས་པའི་འབྱུང་ཁུངས་མཁོ་འདོན་ལ་གཏོར་བརླག་ཚབས་ཆེན་ཐེབས་རྒྱུ་རེད། གང་ཡིན་ཟེར་ན། ད་ཕན་རྒྱ་ནག་གིས་ཨི་རན་ལ་མཚོན་ཆ་དང་རྡོ་སྣུམ་གོང་དམའ་པོ་བྱས་ཏེ། ཨི་རན་གྱི་སྣུམ་བརྒྱ་ཆ་མཐོན་པོ་ཉོ་སྒྲུབ་བྱེད་ཀྱི་ཡོད་པ་རེད། ད་ཆ་རྒྱ་ནག་གཞུང་གིས་ནང་ཁུལ་གྱི་དཔལ་འབྱོར་ཉམས་རྒུད་དང་ས་གནས་ཀྱི་དངུལ་རྩའི་ཉམས་རྒུད་དེ་ཡང་ཐག་གཅོད་བྱེད་མི་ཐུབ་པར། གལ་ཏེ་རྡོ་སྣུམ་གྱི་རིན་གོང་འཕར་མ་གཞན་ཞིག་བྱུང་ན། དེས་རྒྱ་ནག་གི་དཔལ་འབྱོར་ལ་འཕྲལ་མར་གནོད་སྐྱོན་གཏོང་གཞི་ཡིན་སྟབས། 2027ལོར་རྒྱ་ནག་དམར་གཞུང་ནས་ཐེ་ཝན་ལ་དྲག་པོའི་དཔུང་འཇུག་བྱེད་འཆར་མེད་པའི་བརྡ་དོན་ཞིག་བཏོན་འདུག་ཅེས་ཨ་རིའི་གསང་བ་ལས་ཁུངས་ཀྱིས་བརྟག་དཔྱད་བྱས་པའི་སྙན་ཐོར་འཁོད་ཡོད་པ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ།